བརྙན་ཐུང་འདི་གསན་གཟིགས་གནང་མཁན་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡིན། उहाँको चाहिँ सम्पूर्ण चाहिँ रोग चाहिँ अहिलेसम्म गरिरहनु भएको चाहिँ उहाँ डाक्टर साहबले गरिरहनु भएको छ। र तपाईँको डाक्टर साहबको भनाइ पनि हल्का सुनिदिनु होला है। अब बच्चाको मैले सुरुदेखि नै उपचार गरिरहेको हो। उसको मल्टिपल अर्ग्यानको समस्या छ, होइन? मल्टिपल अर्ग्यानमा एउटा खाद्य नलीको, जुनमा चाहिँ हाम्रो एनोरेक्टल मालफर्मेसन भन्ने हुन्छ, त्यसमा चाहिँ मलद्वार नहुने, त्यसको चाहिँ हामीले चाहिँ तिन स्टेजमा अपरेसन गर्छौँ। उसको बच्चाको फर्स्ट दिसा निकाल्ने बाटो बनायो, सेकेन्ड तपाईँको सेकेन्ड अपरेसनमा तल मलद्वारको बाटो बनायो, अब थर्ड अपरेसन भने मलद्वार त्यो བདུན་ཕྲག་ཁ་ཤས་སྔོན་ལ་ད་ལྟ་ད་ཉམ་ཐག་པའི་བལ་ཡུལ་ལ་རྟེན་གཞི་ཆགས་པའི་ད་རི་དྭགས་གླིང་བུ་གི་ད་བུ། ཨ་ནི་གྲོད་ཁོག་ནས་ད་རྒྱུ་མ་མར་ཐོན་བསྡད་པ་དང་། རྒྱབ་ལ་ད་ལྟ་བཙོག་པ་བཏང་ས་ནས་ད་དཀའ་ངལ་མང་པོ་ཞིག་ཡོད་བསྡད་པའི་འདི་འདྲའི་ཞིག་གི་ད་དཀའ་ངལ་འོག་ལ་ལྷུང་བསྡད་མཁན་གྱི། धेरै हल्लामा त झन् सुन्दै सुन्दिनँ। नानीले के खान्छ त? नानीले फलफुलहरू एकदम रगत बढ्ने दिनु भनेको छ। अनि माछा मासुहरू खुवाउनु, अपरेसन वेट बढेको राम्रो, उसको एकदम घटिरहेछ भन्नुभयो। ཆེད་དུ། ད་ཅིག་སྨན་བཅོས་གལ་ཆེན་པོ་ཅིག་གནང་དགོས་པ་ཡིན་ཙང་། འདི་ནས་ངས། अपरेसन त त्यो धेरै नचलाउनु है? यो नचलाउनु भनेको छ डाक्टरले। यो किनभने घाउ वारपार छ नि, फाट्छ भनेको छ। अब 3 हप्ता पछि हामी आफै खोल्छौँ, अनि यो रड लाउनु पर्छ भन्नुभएको छ। ल, ल, भयो। ངོ་དེབ་ནང་ལ་དེ་འདྲས་ཅིག་འབོད་སྐུལ་ཞུས་པ་རེད། ཞུས་པ་གཞིར་བཟུང་གིས་ཨ་ནི་ཅིག་གཏོང་ཕོད་ཅན་གྱི་སྦྱིན་བདག་ད་དུས་དང་རྣམ་པ་ཀུན་ཏུ་འདི་འདྲས་ཅིག་གནང་བསྡད་མཁན་ཆོས་གྲོགས་རྣམ་པ་ཚོ་མང་པོ་ཅིག་གིས་ཞལ་འདེབས་གནང་ཡོད་རེད། འདི་བར་འདི་རྩིས་ཁྲ་སྟོན་ཡས་འདི་ཏོག་ཙམ་མར་དུས་ཚོད་ཏོག་ཙམ་འགོར་སོང་། འགོར་དགོས་པའི་གི་ད་རྒྱུ་མཚན་དེ་འདི་རེད། སྤུ་གུ་འདི་གི་ད་གཤག་བཅོས་མང་པོ་ཞིག་བཏང་དགོས་པ་ཡིན་ཙང་སྨན་པ་ཐུག་དང་མ་ཐུག་ཡང་དུས་ཚོད་མང་པོ་ཞིག་ད་སྨན་པ་དང་འབྲེལ་བ་ཡོད་པ་ཡིན་ཙང་དེ་འདྲའི་ཞིག་རྐྱེན་བྱས་ནས་ཏོག་ཙམ་རྒྱུན་རིང་པོ་ཞིག་ལྷག་སོང་། ད་དེ་དང་བརྒྱུད་རིམ་གྱི་ཐོག་ནས་ད་རྣམ་པ་ཚོ་བརྙན་ཐུང་ནང་ལ་གཤམ་དུ་གཟིགས་ཐུབ་ཀྱི་རེད། ཨ་ནི་སྨན་པ་ཐུག་འདི་ལ་ཕྱག་རོགས་གནང་མཁན་ནམ་རྒྱུན་ནས་ཨི་གེ་ཐེབས་རྩ་དང་འབྲེལ་བ་ཡོད་མཁན་གྱི་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་སྐུ་ཉིད་འཛེམ་མེད་ཀྱི་ཐོག་ནས་ཕར་ཕེབས། སྨན་ཁང་ལ་ཕེབས་ནས་ད་ལྟ་ད་གཤག་བཅོས་གསུམ་བཏང་དགོས་པ་ནས་གཤག་བཅོས་གཅིག་དེ་བཏང་ནས་ད་ལྟ་སྨན་ཁང་ནང་ལ་སྨན་བཅོས་བྱས་དང་བྱེད་བཞིན་པ་རེད། འདིའི་ཐོག་ལ་ཚང་མས་ད་ཞལ་འདེབས་གནང་པ་ཙམ་དུ་མ་ཟད་ད་ཅིག་སྨན་བཅོས་ཀྱི་མཐུན་རྐྱེན་གྱི་རྫས་རྣམ་པ་ཚོ་ཡི་ཀུན་སློང་རྣམ་དག་གི་ཐོག་ནས་ཕུལ་ཡོད་རེད། ཨ་ནི་དེ་དང་མཉམ་དུ་ལྷན་རྒྱས་ཚང་མས་ཀྱིས་སྤུ་གུ་འདི་ཡི་ད་གཤག་བཅོས་དང་པོ་དེ་ལམ་ལྷོང་ཕྱིན་སོང་གསུང་གི་འདུག་ད་གཤག་བཅོས་གཉིས་པ་གསུམ་པ་ལྷག་བསྡད་ཡོད་རེད། ད་ཕལ་ཆེར་ཟླ་བ་གཉིས་གསུམ་བཞི་ཙམ་ཕལ་ཆེར་སྨན་ཁང་ནང་ལ་བསྡད་དགོས་ཀྱི་ཡོད་ས་རེད། རེད་བ། ཐོག་མའི་དམིགས་ཡུལ་ལ་འབུམ་དྲུག་ཙམ་རེ་བ་ཅིག་བརྒྱབ་པ་རེད། ད་དེ་ལས་ཚད་ལས་བརྒལ་ནས་ད་འབུམ་དགུ་10་ཟིན་མ་ཟིན་འདི་འདྲ་ཞིག་ཆགས་སོང་། ཡིན་ན་ཡང་ད་ཕ་མ་འདི་ལ་ད་ཨ་མ་འདི་ལ་ཡོང་འབབ་རྩ་བ་ཉིད་ནས་ཡོད་མ་རེད། ཁང་གླ་ཡི་དཀའ་ངལ། ཟ་ཡ་འཐུང་ཡའི་དཀའ་ངལ། སྤུ་གུ་གི་སྨན་བཅོས་ཀྱི་དཀའ་ངལ། ད་ལྟ་སྨན་ཁང་ནང་ལ་བསྡད་དགོས་པ་འདི་འདྲ་ཅིག་དཀའ་ངལ་མང་པོ་ཅིག་ཡོད་པ་ཡིན་ཙང་ཉེ་ཆར་སྦྱིན་བདག་ཁང་པ་འདི་གི་སྦྱིན་བདག་ཡིས་ད་དངུལ་མ་སྤྲད་པ་ཡིན་པ་ཡིན་ན་འདི་ནས་མར་ཐོན་འགྲོ་རོགས་གྱིས་ཟེར་ནས་འདི་གསུངས་ཤག་ཨ་ནི་ལམ་སང་ཟླ་བ་གཉིས་གསུམ་ཙམ་གྱི་ད་ལྟ་ཁང་གླ་དེ་ཕར་སྤྲད། མོ་རང་དང་སྤུ་གུ་གཉིས་ད་ལྟ་སྨན་ཁང་ནང་ལ་སྨན་བཅོས་གནང་དང་གནང་མུས་རེད། འོ་དེ་ཡིན་ཙང་རྣམ་པ་ཚོ་ཚང་མ་ལ་དེ་ཅིག་བརྒྱུད་རིམ་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་པ་ལ་བརྟེན་ནས་འདི་ངེད་ལ་ཡང་ཞུས་པ་ཡིན། ང་རང་ཚོ་ད་ནད་པ་ཉམ་ཐག་བརྒྱ་ཕྲག་མང་པོ་ལ་ཕྱག་རོགས་ཞུས་ཡོད་རེད། དེའི་ནང་ནས་ད་བརྒྱ་ཆ་85། 80 དང་85་ཚང་མ་ཨ་ནི་ཅིག་ནད་གཞི་དེ་ལས་བྲལ་རེད་བ། འོ་དེ་འདྲ་ཞིག་ཡག་པོ་ཞེ་པོ་བྱུང་ཡོད་རེད། བརྒྱ་ཆ་ད་25་དང་20་ད་མི་སྔོན་གྱི་ལས་ཀྱི་དབང་གིས་ད་མི་ད་ཚེ་བརྟན་ཐུབ་ཡོད་མ་རེད། དེ་ཡིན་ཙང་ད་ལྟ་ད་ལོ་ན་ཆུང་ཆུང་གི་བུ་རེད་བ། སྨན་བཅོས་ལམ་ལྷོང་ཡོང་ཡག་གི་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། ད་དེ་ནང་ལ་ང་རང་ཚོ་ཞལ་འདེབས་གནང་མཁན་ཚོགས་མི་མི་གྲངས་ ཤོག་155་འདུག་རེད་བ། འདིའི་ཐོག་ལ་ངས་རེ་རེ་རེ་ཕར་ཅིག་ཀློག་བཞག་ན་དྲན་སོང་། དེ་ནས་ནམ་རྒྱུན་ནས་ད་ཕྱག་རོགས་གནང་མཁན་དང་དེ་ཁ་ཤས་ཅིག་དམིགས་བསལ་གྱི་ངོས་ལ་དེ་ནས་མ་ཞལ་འདེབས་ཕོན་ཆེན་པོ་གནང་མཁན་དང་། ཨ་ནི་ཡང་ཁོ་རང་ཚོ་གི་ཚོགས་མིའི་ནང་ནས་བསྡུས་བཞག་པའི་དངུལ་རྡོག་རྡོག་བྱུང་པ་དེ་ངས་འདི་ནས་ཕར་རྡོག་རྡོག་དེ་ཞུ་བཞག་གི། སྤྱི་ཡོངས་ཀྱི་ཚང་མའི་གི་མཚན་རེ་རེ་ཡོད་རེད། འདི་ཚང་མས་ཀྱི་ཐུགས་སྣང་གནང་རོགས་གནང་ཟེར་ནས་ཐོག་མ་འདི་ལ་འདི་ཞུ་འདོད། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ་ཚང་མ་ལ། ད་ལྟ་དེ་ལག་བཟང་གླིང་བུ་སྤུ་གུ་ཆུང་ཆུང་གི་ཆེད་དུ་ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་བརྒྱུད་ནས་ཨ་ནི་ཨ་རི་ནས་ཁོང་ལ་ཕྱག་རོགས་གནང་མཁན་མི་གྲངས་155་ནས་ཨ་ནི་ཌོ་ལར་7623་དང་པེ་82་དང་ནེ་པ་ལི་སྒོར་མོ་བསྒྱུར་ན་900,000་དང་98,720་བྱུང་འདུག་ད་ལྟ་སྤུ་གུ་དེ་ཕར་སྨན་ཁང་ལ་ཨོ་པ་རེ་ཤན་བྱས་ནས་ཨོ་པ་རེ་ཤན་བྱས་ཚར་ནས་ཉི་མ་གསུམ་ཕར་བསྡད་ནས་ད་ལྟ་ནང་ལ་སླེབས་ཡོད་རེད། ནང་ལ་སླེབས་ཚར་བའི་རྗེས་ད་ལྟ་དེ་ཨོ་པ་རེ་ཤན་བྱས་ཚར་རེད། ད་ལྟ་ཨོ་པ་རེ་ཤན་བྱས་ནས་ཡང་བསྐྱར་ཁོང་གིས་ཡང་དེ་ད་ལྟ་ཌེ་ཊི་དེ་ག་ལ་ཌེ་ཊི་ན། ཌེ་ཊི་पहिलो हप्ता वैशाख लास्ट। ཟླ་བ་གཅིག་རྗེས་ལ་ཡང་ཁོང་གིས་དེ་ཨོ་པ་རེ་ཤན་ཡང་བསྐྱར་བྱེད་དགོས་འདུག་ཨ་ནི་ད་ལྟ་སྦྱིན་བདག་གནང་མཁན་ཆོས་གྲོགས་155་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྦྱིན་བདག་གནང་བའི་དགེ་བའི་རྩ་བ་དེ་ལ་བརྟེན་ནས་སྦྱིན་བདག་ཡོངས་ཀྱི་བསམ་དོན་ཆོས་བཞིན་འགྲུབ་པ་དང་ཚེ་ལ་དོན་ལྡན་ཡོང་བ་དང་། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་སྤྱི་ཡོངས་ཀྱི་ང་ཚོ་དངུལ་མི་155་གི་ཞལ་འདེབས་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་སྒོར་7623་དང་པེ་82། ད་82་སིལ་མ་སླེབས་དགོས་ཡ་དེ་ད་ལྟ་ཁེ་ན་ཌ་ཝེན་ཀུ་ཝར་ནས་ཁེ་ན་ཌ་གི་དངུལ་གནང་པ་ཡིན་ཙང་འདི་ངས་ཨ་སྒོར་ནང་ལ་ཚུར་བསྒྱུར་བ་རེད། འོ་དེ་གི་རྐྱེན་བྱས་ནས་ད་ལྟ་པེ་82་སླེབས་དགོས་ཡ་དེ་འདི་འདྲ་བྱས་ནས་སླེབས་ཡོད་རེད། རེད་བ། འདི་གསལ་པོ་ཞུ་ན་དྲན་སོང་། དེ་ནས་ཚུར་བལ་སྒོར་བསྒྱུར་བ་ཡིན་པ་ཡིན་ན། 908,720་དང་པེ་42། ཨ་སྒོར་7623་དང་པེ་42་ལ་ཨ་ནི་བལ་སྒོར་ནེ་པ་ལི་སྒོར་མོ་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན། 908,720་དང་པེ་42་ད་བྱུང་ཡོད་རེད། རེད་བ། འོ་དེ་འདྲ་ཅིག་ཡིན། ད་དེ་ནས་མཚན་རེ་རེ་ཚང་མ་ཡོད་པ་རེད་དེ། ངས་དེ་ནས་མ་ཅིག་རྡོག་རྡོག་ཅིག་ཞུས་བཞག་ན་དྲན་སོང་། ད་ལྟ་དཔེ་ཆའི་ད་ལྟ་འབྲོག་པའི་ཨ་ཅག་ཆུང་སྐྱིད་ལགས་ནས་ཁོ་རང་ཚོ་གི་ལུང་པ་རང་གི་མི་དེ་ཚོ་མཉམ་རུབ་ཀྱི་ཐོག་ནས་མི་17་འདུག 17་དེ་གིས་ཨ་སྒོར་945། འོ་དེ་འདྲ་ཞིག་གནང་ཡོད་རེད། ད་ཝ་ལུང་ཞུས་ནས་འབྲོག་པའི་ཞུས་ནས་ཨ་ཅག་ཆུང་སྐྱིད་ལགས་ཀྱིས་བསྡུས་ནས་མི་17་ནས་དངུལ་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན་945། མཚན་འདི་ཚང་མ་རེ་རེ་ཡང་ཀློག་གི་ཡིན། ངས་རྡོག་རྡོག་དེ་ཞུ་ན་དྲན་སོང་། དང་པོ་དེ་ལ། དེ་ནས་ད་ལྟ་ནམ་རྒྱུན་ནས་ཕྱག་རོགས་གནང་བསྡད་མཁན་ཨ་ཅག་བཀྲ་ཤིས་ཆོས་སྒྲོན་ཀ་རུ་ནང་བཞུགས་མཁན་ཅིག་ནིའུ་ཡོག་ལ་བཞུགས་གདན་འཇགས་མཁན་ཅིག་རེད། ག་བ་ཡིན་པ་ཡིན་ན་ཡང་ད་ནད་པ་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་གི་གྲོགས་པོ་ད་སྐད་འཕྲིན་ཆོས་གྲོགས་ཚོགས་པ་ཟེར་ནས་ཅིག་ཡོད་ས་རེད། ག་དུས་ནས་སྒོར་མོ་50་སྒོར་མོ་50་དུས་ནས་ག་བ་ཡིན་ན་ཕྱག་རོགས་གནང་དགོས་རེད། ཨ་ནི་ཨ་ཅག་མོ་རང་གི་སྐད་འཕྲིན་ཚོགས་པ་དྷརྨ་སྐད་འཕྲིན་ཚོགས་པ་མི་གྲངས་25་ནས་དངུལ་བྱུང་བཞག་པ་ཨ་ནི་837། འོ་དེ་འདྲས་ཅིག་རེད། དེ་ནས་གསུམ་པ་དེ་ལ་ཨ་ནི་ད་ལྟ་ནིའུ་ཡོག་ལ་གནས་སྡོད་གནང་མཁན་ད་སྤྱི་པའི་གི་ཞབས་ཕྱི་ལ་ག་དུས་ཡིན་ན་མ་བསྐུལ་དང་བླངས་གནང་བཞུགས་མཁན་ཨ་ནི་འཇམ་དཔལ་བསྟན་འཛིན་ལགས། འཇམ་དཔལ་བསྟན་འཛིན་ལགས་ནས་ཡང་ཕར་ཚུར་འབོད་སྐུལ་ཞུས་ནས་ང་ལ་དངུལ་བྱུང་བཞག་པ་477་དང་པེ་62། འོ་དེ་འདྲས་ཅིག་རེད། དེ་ནས་བཞི་པ་དེ་ལ་ངས་དམིགས་བསལ་གྱི་ཞུ་དགོས་ཡ་དེ་ག་རེ་ཟེར་ན། ང་རང་ཚོ་ཇེག་སན་ཧའིཊ་ལ་ད་ཉེ་ཆར་ཞུ་དགོས་རེད། ཟླ་བ་ཁ་ཤས་ཤིག་སྔོན་ལ་ཟ་ཁང་གསར་པ་ཞིག་སྒོ་ཕྱེ་ཡོད་རེད། Taste of Himalaya རེད་བ། Taste of Himalaya གི་ད་ལྟ་སྦྱིན་བདག་ཨ་ཅག་འཕྲིན་ལས་ལགས་དང་ཨ་ནི་ཨ་ཅག་ཚེ་དབྱངས་ལགས་གཙོས་པའི་ཁོ་རང་ཚོ་ཟ་ཁང་རང་གི་ང་ལ་ཨ་སྒོར་300་ཅིག་ཅིག་གནང་ཡོད་རེད། ཨ་ནི་སྔོན་མ་ནད་པ་ལ་ཡིན་ན་ཡང་ཨ་སྒོར་500་ཅིག་གནང་ཡོད་རེད། ད་ལྟ་ནད་པ་འདི་ལ་Taste of Himalaya ཟ་ཁང་གི་ད་རོ་བཅུད་ལྡན་པའི་ཟས་བཅུད་ལྡན་པའི་ཟ་ཁང་ཞུ་དགོས་རེད། ད་Taste of Himalaya གི་ཟ་ཁང་གི་ཨ་ནི་ཨ་སྒོར་300་ཅིག་ཅིག་གནང་ཡོད་རེད། འདི་ངས་དམིགས་བསལ་གྱི་ཅིག་ཞུས་བཞག་པ་ཡིན་ན། སྟབས་བདེ་པོ་ཡོང་གི་རེད་ཟེར་ནས་དེ་འདྲ་ཞིག་ཞུས་པ་ཡིན། འདི་ནས་ཕར་མཚན་གཞུང་རེ་རེ་ངས་མར་རིམ་པས་བྱས་ནས་ལྗགས་ཀློག་ཞུ་ཆོག་པ་བྱེད། ད་བརྙན་ཐུང་ཏོག་ཙམ་རིང་པོ་ཆགས་ཀྱི་རེད་དེ། ཡིན་ན་ཡང་ཁོ་དངོས་ཀྱི་ལས་ཀ་ཞིག་ཡིན་ཙང་གང་ཐུབ་ཆེད་དུ་གཙང་མ་བཟོ་ཡ་གི་འབད་རྩོལ་ཞུ་གི་ཡོད། ནམ་རྒྱུན་ཡིན་ན་ཡི་གེ་དངུལ་སྤྲད་པའི་སྐབས་ལ་མར་མཚན་གཞུང་རེ་རེ་བླུག་དགོས་རེད་དེ། ཡི་གེ་ཡང་སྨན་ཁང་ནང་ལ་ཡིན་ཙང་ཏོག་ཙམ་ཁག་པོ་ཡོད་ས་རེད། འདི་ཆེད་དུ་ངས་ལྗགས་ཀློག་ཞུ་བཞག་པ་ཡིན་པ་ཡིན་ན་མ་འགྲིག་པ་མི་འདུག་དྲན་སོང་། དང་པོ་དེ་ལ་ང་རང་ད་ཅིག་རྟེན་འབྲེལ་གྱི་རྫས་བྱས་ནས་ཨ་སྒོར་25་བྱས། ཨ་ནི་ཕི་ལ་ཌེལ་ཕི་ཡ་གནས་སྡོད་དགེ་བཤེས་སྨོན་ལམ་ལགས་ནས་ཨ་སྒོར་25། པད་མ་དབྱངས་འཛོམས་ལགས་དང་ཆོས་ཟླ་དབུས་ཁྱབ་ནིའུ་ཡོག་125། ཨ་ཅག་མེ་ཏོག་སྒྲོལ་དཀར་ལགས་ནས་ཨ་སྒོར་25། ཨ་ནི་ཀལ་ཧྥོ་ནི་ཡ་གནས་སྡོད་པཱ་ལགས་ཀརྨ་བསྟན་འཛིན་ལགས་ནས་ཨ་སྒོར་50་ཐམ་པ། ཨ་ནི་ནིའུ་ཡོག་གནས་སྡོད་ཨ་ཅག་བཀྲ་ཤིས་ལྷ་མོ་ཤར་པ་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་ཨ་ཅག་ངག་དབང་ཆོས་འཛོམས་ལགས་ནས་ཨ་སྒོར་25། སུའུ་ཙེར་ལན་གནས་སྡོད་ལྷག་པ་ཚེ་རིང་ལགས་ནས་ཨ་སྒོར་200་ཐམ་པ། ཆོས་བཟང་ཕེ་མི་ལི་ནིའུ་ཡོག་ནས་ཨ་སྒོར་200་ཐམ་པ། ནིའུ་ཡོག་གནས་སྡོད་བསྟན་འཛིན་ཀུན་བཟང་ལགས་ནས་ཨ་སྒོར་200་ཐམ་པ། མི་ནི་སོ་ཊ་གནས་སྡོད་བློ་བཟང་བསྟན་པ་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་བསྟན་འཛིན་སྒྲོལ་དཀར་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་མི་འགྱུར་དཔལ་སྒྲོན་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་བསྟན་འཛིན་བདེ་ཆེན་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་ལྷ་མོ་ཤར་པ་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་པ་སངས་སྒྲོལ་མ་ལགས་ནས་ཨ་སྒོར་50་ཐམ་པ། བོ་སི་ཊོན་གནས་སྡོད་ཇེ་སི་ཝང་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་བསྟན་འཛིན་ཚེ་རིང་ལགས་ནས་ཨ་སྒོར་55། ནིའུ་ཡོག་གནས་སྡོད་བསོད་ནམས་བཀྲ་ཤིས་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་བཀྲ་ཤིས་གཡང་འཛོམས་གཉའ་ནང་ལགས་ནས་ཨ་སྒོར་55། དེ་ནས་ནིའུ་ཇར་སི་གནས་སྡོད་སྐལ་བཟང་དགྲ་འདུལ། བཀྲ་ཤིས་ཆོས་སྒྲོན། ཧེ་སི་བྲོག་ཧིཊས་ནིའུ་ཇར་སི་ཨ་སྒོར་100་ཐམ་པ། དཔལ་མོ་བསོད་ནམས་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་ཚེ་རིང་རྒྱལ་མཚན་དང་ཀརྨ་གཡང་འཛོམས་ནང་མི་ནས་ཨ་སྒོར་50་ཐམ་པ། གཏམ་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་ཚེ་རིང་སྒྲོལ་མ་ལགས་ཨ་སྒོར་25། ནིའུ་ཇར་སི་གནས་སྡོད་བསྟན་འཛིན་དབྱངས་ཅན་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་བསོད་ནམས་བཟང་མོ་ལགས་ནས་ཨ་སྒོར་50་ཐམ་པ། མེ་ཌི་སན་ཝིས་ཀོན་སན་རེད་བ། ཝིས་ཀོན་སན་མེ་ཌི་སན་གནས་སྡོད་བསྟན་འཛིན་ཆོས་མཚོ་བླ་མ་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་བློ་བཟང་སྒྲོལ་མ་ལགས་ནས་ཨ་སྒོར་55། ཀལ་ཧྥོ་ནི་ཡ་གནས་སྡོད་བདེ་སྐྱིད་ཊི་བེཊ་དགའ་རྒྱལ་ལགས་ནས་ཨ་སྒོར་108། ཨ་ནི་མི་ནི་སོ་ཊ་གནས་སྡོད་ངག་དབང་ཆོས་སྒྲོན་བླ་མ་དང་ཚེ་རིང་ཕུན་ཚོགས་ཕེ་མི་ལི་ནས་ཨ་སྒོར་50་ཐམ་པ། ཨ་ནི་ནིའུ་ཡོག་གནས་སྡོད་ཨ་ཅག་ཉི་མ་ཆུང་དང་ཡང་མ་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་པད་མ་མཚམས་གཅོད་ལགས་ནས་ཨ་སྒོར་55། ཨ་ནི་སོལ་ལེག་སི་ཊི་གནས་སྡོད་ལྷ་མོ་ཚེ་རིང་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་དབང་ལགས་དབུས་ཁྱབ་དང་ཨོ་མོ་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་ཚེ་བརྟན་ལྷ་མོ་ལགས་ནས་ཨ་སྒོར་100་ཐམ་པ། བོ་སི་ཊོན་གནས་སྡོད་བདེ་ཆེན་དགའ་ལེགས་དང་སྐལ་བཟང་དགའ་ལེགས་ནང་མི་ནས་ཨ་སྒོར་50་ཐམ་པ། ཨ་ནི་ཁེ་ན་ཌ་ཝེན་ཀོ་བར་གནས་སྡོད་བཟང་མོ་དང་སློབ་བུ་ནང་མི་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་སྐྱིད་རོང་ཨ་ཅག་དཔལ་སྒྲོན་ལགས་ནས་51། ནིའུ་ཡོག་གནས་སྡོད་སྐྱིད་རོང་ཚེ་རིང་སྒྲོལ་དཀར་ལགས་ནས་51། ནིའུ་ཡོག་གནས་སྡོད་སྐྱིད་རོང་ཨ་མ་ཚེ་རིང་བུ་ཁྲིད་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་སྐྱིད་རོང་བཀྲ་ཤིས་ཕེ་མི་ལི་ལགས་ནས་ཨ་སྒོར་50་ཐམ་པ། ནོར་ཐ་ཀེ་རོ་ལི་ན་གནས་སྡོད་ཨ་ནི་བདེ་ཆེན་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་དཔལ་སྒྲོན་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་བསམ་ཁང་བསོད་ནམས་ཆོས་སྒྲོན་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་པད་མ་ལྷ་སྒྲོན་ལགས་ནས་ཨ་སྒོར་50་ཐམ་པ། ཁྲམ་ཁྲན་ནས་ཨ་སྒོར་20་ཐམ་པ། ཁྲིན་ཀྲོན་ནས་ཨ་སྒོར་30་ཐམ་པ། ནིའུ་ཡོག་གནས་སྡོད་བཀྲ་ཤིས་ལུང་བསྟན་ལགས་ནས་ཨ་སྒོར་86། དེ་ནས་ནིའུ་ཡོག་གནས་སྡོད་སྐལ་བཟང་སྐྱིད་འཛོམས་ལགས་ནས་ཨ་སྒོར་10་ཐམ་པ། དེ་ནས་སངས་རྒྱས་ལྷ་མོ་ལགས་ནས་ཨ་སྒོར་50་ཐམ་པ། ཨ་ནི་བསྟན་འཛིན་ཟླ་བ་ལགས་ནིའུ་ཇར་སི་གནས་སྡོད་ཨ་ནི་བསྟན་འཛིན་ཟླ་བ་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་ཕུར་བུ་སྐྱེས་པ་ནང་མི་ནས་ཨ་སྒོར་55། ནིའུ་ཡོག་གནས་སྡོད་ཉི་མ་སྒྲོལ་མ་འགྲམ་པ་ལགས་ནས་ཨ་སྒོར་101། ནིའུ་ཡོག་གནས་སྡོད་བསམ་གཏན་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་དབྱངས་ཅན་སྒྲོལ་དཀར་ལགས་ནས་50་ཐམ་པ། ནིའུ་ཡོག་གནས་སྡོད་བསྟན་འཛིན་ནང་ལོ་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་ཨ་ཅག་ཆུ་སྐྱེས་ལྷ་མོ་ཨམ་ཆི་ལི་ས་ལགས་ནས་ཨ་སྒོར་121། ཕི་ལ་ཌེལ་ཕི་ཡ་གནས་སྡོད་རྫོང་དཀར་སྙིང་རྗེ་དོན་གྲུབ་རྡོ་རྗེ་ནང་མི་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་སྣ་བདུན་ཤར་ཤོན་པད་མ་ཚེ་རིང་ལགས་ནས་ཨ་སྒོར་146། ནིའུ་ཡོག་གནས་སྡོད་ཨ་ཅག་སྒྲོལ་མ་མུས་ཏང་ལགས་ནས་ཨ་སྒོར་35། ནིའུ་ཇར་སི་གནས་སྡོད་ བསྟན་འཛིན་ཚེ་རིང་དང་བསོད་ནམས་ལྷ་མོ་ནང་མི་ལ་ནི་ཨ་སྒོར་70་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་སྒྲོལ་མ་ནང་མི་ལྷ་ས་རེད་བ། ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་འཛོམས་པ་སྐྱིད་པ་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་བསྟན་འཛིན་བྱང་ཆུབ་ལགས་ནས་ཨ་སྒོར། ཕ་ནིའུ་ཡོག་ཟེར་ན་ད་བྲོང་སི་ལ་བཞུགས་གནང་གི་ཡོད་རེད། བྲོང་སི་གནས་སྡོད་བསྟན་འཛིན་བྱང་ཆུབ་ལགས་ནས་ཨ་སྒོར་20་ཐམ་པ། དེ་ནས་མཚོ་མོ་ནིའུ་ཡོག་མཚོ་མོ་ནིའུ་ཡོག་གནས་སྡོད་མཚོ་མོ་ལགས་ནས་ཨ་སྒོར་10་ཐམ་པ། དེ་ནས་ཡེ་ཤེས་སྐྱིད་འབུམ། ཚེ་སྒྲོན་འཕྲིན་ལས་དབང་མོ་ནིའུ་ཡོག་གནས་སྡོད་རེད་ཤག་ཨ་སྒོར་10་ཐམ་པ། ནིའུ་ཡོག་གནས་སྡོད་སན་བསྟན་འཛིན་ཉི་མ། ཀརྨ་བློ་ལྡན་ལགས་ནས་ཨ་སྒོར་20་ཐམ་པ། ནས་དཔལ་མོ་ལགས་ནས་ཨ་སྒོར་20་ཐམ་པ། ནིའུ་ཡོག་གནས་སྡོད་དཔལ་མོ་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་བསྟན་འཛིན་ཚེ་རིང་ལགས་ནས། ཨ་ལས་ཕལ་ཆེར་ནིའུ་ཇར་སི་རེད། བསྟན་འཛིན་ཚེ་རིང་ལགས་ནས་ཨ་སྒོར་10་ཐམ་པ། ནིའུ་ཡོག་གནས་སྡོད་བུ་བསྟན་འཛིན་འབྱོར་ལྡན་ལགས་ནས་ཨ་སྒོར་20་ཐམ་པ། ནིའུ་ཡོག་གནས་སྡོད་བུ་མོ་བསྟན་འཛིན་ཡིད་དགའ་ལགས་ནས་ཨ་སྒོར་10་ཐམ་པ། ནིའུ་ཡོག་གནས་སྡོད་བུ་བསྟན་འཛིན་འབྱོར་ལྡན་ལགས་ནས་ཨ་སྒོར་10་ཐམ་པ། ནིའུ་ཡོག་གནས་སྡོད་གཡུ་སྒྲོན་ལགས་ནས་10་ཐམ་པ། དེ་ནས་ལྷག་པ་ལགས་ནས་ཨ་སྒོར་8། སྐལ་བཟང་ལགས་ནས་ཨ་སྒོར་5། གངས་མཚོ་ལགས་ནས་ཨ་སྒོར་15། དགའ་དབྱངས་ལགས་ནས་ཨ་སྒོར་5་ཐམ་པ། བསོད་ནམས་ལགས་ནས་ཨ་སྒོར་10་ཐམ་པ། སྒྲོལ་མ་ལགས་ནས་ཨ་སྒོར་25། སྒོར་སྒོར་ལགས་ནས་ཨ་སྒོར་10་ཐམ་པ། བཟང་པོ་ལགས་ནས་ཨ་སྒོར་5་ཐམ་པ། སངས་རྒྱས་ལགས་ནས་ཨ་སྒོར་11། བཀྲ་ཤིས་ལགས་ནས་ཨ་སྒོར་10་ཐམ་པ། བསྟན་འཛིན་ཆོས་འཕེལ་ལགས་ནས་ཨ་སྒོར་30། ད་ཕལ་ཆེར་འདི་ཨ་རེད། བསྟན་འཛིན་ཆོས་འཕེལ་ལགས་ནས་ཨ་སྒོར་33་དང་པེ་62། བློ་བཟང་ཕུན་ཚོགས་ལགས་ནས་ཨ་སྒོར་25། བསྟན་འཛིན་དམ་ཆོས་ལགས་ནས་ཨ་སྒོར་10་ཐམ་པ། ངག་དབང་གསང་སྒྲོལ་དང་ཟླ་བ་བསོད་ནམས་ནས་ཨ་སྒོར་10་ཐམ་པ། དབྱངས་ཅན་སྒྲོལ་དཀར་ལགས་ནས་ཨ་སྒོར་100་ཐམ་པ། བསྟན་འཛིན་ནམ་མཁའ་ནང་ཆེན། བསྟན་འཛིན་ནམ་མཁའ་ནང་ཆེན་ལགས་ནས་ཨ་སྒོར་20་ཐམ་པ། ཕུར་བུ་སྒྲོལ་མ་ལགས་ནས་ཨ་སྒོར་20་ཐམ་པ། ཨ་ནི་ནགས་སྲིན་མ་འབྲོག་པའི་ནིའུ་ཡོག་གནས་སྡོད་ནགས་སྲིན་མ་འབྲོག་པའི་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་དབང་མོ་འབྲོག་པའི། འབྲོག་པའི་རང་རེད། འབྲོག་པའི་ལགས་ནས་ཨ་སྒོར་10་ཐམ་པ། ནིའུ་ཡོག་གནས་སྡོད་མིག་དམར་འབྲོག་པའི་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་རེད་པན་ཌ་སན་ཏོས་འབྲོག་པའི་ལགས་ནས་ཨ་སྒོར་51། ནིའུ་ཡོག་གནས་སྡོད་ཡང་ལ་འབྲོག་པའི་ལགས་ནས་ཨ་སྒོར་31། ནིའུ་ཡོག་གནས་སྡོད་ཆོས་སྐྱིད་འབྲོག་པའི་ལགས་ནས་ཨ་སྒོར་55། ནིའུ་ཡོག་གནས་སྡོད་སྣང་ས་འབྲོག་པའི་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་བཀྲ་ཤིས་འབྲོག་པའི་ལགས་ནས་ཨ་སྒོར་40་ཐམ་པ། ཨ་ནི་ཚེ་དབང་རྒྱལ་པོ་ཀལ་ཧྥོ་ནི་ཡ། ཚེ་དབང་རྒྱལ་པོ་ཀལ་ཧྥོ་ནི་ཡ་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་བསོད་ནམས་བུ་ཁྲིད་འབྲོག་པའི་ལགས་ནས་ཨ་སྒོར་31། ཨ་ཆུང་འབྲོག་པའི་ལགས་ནས་ཨ་སྒོར་10་ཐམ་པ། བཟང་པོ་འབྲོག་པའི་ལགས་ནས་ཨ་སྒོར་50་ཐམ་པ། ཕུར་རྡིབ་ལགས་འབྲོག་པའི་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་ཨང་བ་བུ་ཨོ་ཁལ་སྒྲུང་དགའ་ཨ་སྒོར་45། དེ་ནས་མའི་ལ་དེ་ཨོ་ཁལ་སྒྲུང་དགའ་ཨ་སྒོར་21། ཀིན་ཇུ་ཨོ་ཁལ་སྒྲུང་དགའ་ཨ་སྒོར་21། ལྕང་ལ་འབྲོག་པའི་ཨ་སྒོར་100་ཐམ་པ། ཚེ་འདས་ཨ་ཁུ་རྒྱལ་མཚན་ལགས་ཀྱི་ཨ་སྒོར་25། བཀྲ་ཤིས་ཆོས་སྒྲོན་ལགས་ནས་ཨ་སྒོར་55། བསྟན་འཛིན་ཨར་བམ་ལགས་ནས་ཨ་སྒོར་50་ཐམ་པ། ཚེ་རིང་སྒྲོལ་ལགས་ནས་ཨ་སྒོར་35། གཡང་འཛོམས་ཆེ་ཆེ་ལགས་ནས་ཨ་སྒོར་50་ཐམ་པ། ཚེ་རིང་གཡུ་སྒྲོན་ལགས་ནས་ཨ་སྒོར་15། ཟླ་བ་ས་སྐྱིད་ལགས་ནས་ཨ་སྒོར་25། རྟ་དབྱངས་སྒྲོལ་མ་ལགས་ནས་ཨ་སྒོར་50་ཐམ་པ། བཀྲ་ཤིས་བཟང་པོ་ཁྲ་ཁུ་ར་ལགས་ནས་ཨ་སྒོར་50་ཐམ་པ། ཟླ་བ་གུ་རུང་ལགས་ནས་ཨ་སྒོར་51། ལྷན་འཇམ་གུ་རུང་ལགས་ནས་ཨ་སྒོར་25། སྒྲོལ་མ་ཚེ་རིང་ལགས་ནས་ཨ་སྒོར་25། དབྱངས་ཅན་ལྷ་མོ་ནས་ཨ་སྒོར་25། ཀརྨ་ལྷུན་གྲུབ་ནས་ཨ་སྒོར་50་ཐམ་པ། ཚེ་རིང་གཡང་འཛོམས་ལགས་ནས་ཨ་སྒོར་25། བཀྲ་ཤིས་ཁང་གསར་ལགས་ནས་10་ཐམ་པ། དགོངས་དག། རིན་ཆེན་ཨ་རུ་ལགས་ནས་ཨ་རུ་རི་ལགས་ནས་ཨ་སྒོར་50་ཐམ་པ། ཁར་ལོས་མ་ཏིན་ལགས་ནས་ཨ་སྒོར་10་ཐམ་པ། བཀྲ་ཤིས་གཡང་འཛོམས་ལགས་ནས་ཨ་སྒོར་10་ཐམ་པ། ཆོས་སྒྲོན་དབང་མོ་ལགས་ནས་ཨ་སྒོར་50་ཐམ་པ། ཚེ་རིང་སྒྲོལ་དཀར་ལགས་ནས་ཨ་སྒོར་75། བསྟན་འཛིན་ཆོས་སྐྱིད་ལགས་ནས་ཨ་སྒོར་30་ཐམ་པ། བསྟན་འཛིན་སྣང་གསལ་ལགས་ནས་ཨ་སྒོར་10་ཐམ་པ། རིན་ཆེན་བཟང་མོ་ལགས་ནས་ཨ་སྒོར་10་ཐམ་པ། ཨང་ཇུ་གུ་རུང་ལགས་ནས་ཨ་སྒོར་30་ཐམ་པ། ཚེ་རིང་ལྷ་འཛོམས་ལགས་ནས་ཨ་སྒོར་21། ཨ་ཅག་བསྟན་འཛིན་ཆོས་སྒྲོན་ལགས་ནས་ཨ་སྒོར་100་ཐམ་པ། ནིའུ་ཡོག་གནས་སྡོད་ཨ་ཅག་བསྟན་འཛིན་ཆོས་སྒྲོན་ལགས་ནས་ཨ་སྒོར་100་ཐམ་པ། བསོད་ནམས་ཆོས་འཕེལ་ནང་མི་ཝན་ཀོ་ཝར་ཨ་སྒོར་36། ད་གིན་ངས་མི་གསུམ་གྱི་ཁེ་ན་ཌའི་ཌོ་ལར་ནང་ནས་ངས་ཨ་སྒོར་ཚུར་བསྒྱུར་བཞག་པ་དེ་འདི་རེད། བསོད་ནམས་ཆོས་འཕེལ་ཕེ་མི་ལི་ཝན་ཀོ་ཝར་ཨ་སྒོར་36་དང་པེ་84། ཚེ་རིང་ཆོས་སྒྲོན་ཕེ་མི་ལི་ཝན་ཀོ་ཝར་ཨ་སྒོར་36་དང་པེ་84། བསྟན་འཛིན་པ་སངས་ནང་མི་ཝན་ཀོ་ཝར་ཨ་སྒོར་100་དང་ 10་དང་པེ་52། ཨ་ཅག་ཚེ་རིང་སྒྲོལ་མ་གཉའ་ནང་ལགས་ནིའུ་ཡོག་ཨ་སྒོར་15། ཨ་མ་ཀརྨ་སྒྲོལ་མ་ལགས་ནས་ཨ་སྒོར་20་ཐམ་པ། ཨ་ཅག་ཀུན་བཟང་ལགས་ནས་ཨ་སྒོར་20་ཐམ་པ། བཀྲ་ཤིས་སྒྲོལ་མ་ནིའུ་ཡོག་ཨ་སྒོར་20་ཐམ་པ། ཨ་ནི་ནིའུ་ཡོག་ཊེ་སི་ཊི་ཨོཕ་ཧི་མ་ལ་ཡ་རེ་སི་ཊོ་རན་ནས་ཨ་སྒོར་300་བཅུ་མེད་གཅིག། འཆི་མེད་རྡོ་རྗེ་ལགས་ནིའུ་ཡོག་ནས་ཨ་སྒོར་60་ཐམ་པ། ཆོས་སྐྱིད་ཕོ་ནིག་སི་ཚེ་རིང་ཝི་སི་ཀོན་སིན་མེ་ཌི་སན་ཝི་སི་ཀོན་སིན་ནས་ཆོས་སྐྱིད་ཕོ་ནིག་སི་ཚེ་རིང་། འོ་དེ་རེད་ཤག་ཨ་སྒོར་100་ཐམ་པ། ཨ་ནི་མེ་ཌི་སན་ཝི་སི་ཀོན་སིན་ནས་ཚེ་དབང་སྒྲོལ་མ་ཨེན་ནང་མི་ནས་ཨ་སྒོར་100་ཐམ་པ། མེ་ཌི་སན་ཝི་སི་ཀོན་སིན་ནས་བདེ་སྐྱིད་ཆོས་འཛོམས་ཨ་ནི་བསྟན་འཛིན་བློ་ལྡན་ལགས་ནས་ཨ་སྒོར་100་ཐམ་པ། ཧར་ཀུ་ལིམ་བུ་ཝི་སི་ཀོན་སིན་ཨ་སྒོར་15་ཐམ་པ། ཝི་སི་ཀོན་སིན་ནས་ནེ་རུ་བུ་ཌ་ཐོ་ཀི་ནས་ཨ་སྒོར་20་ཐམ་པ། ཅན་དྲ་རའི་ཝི་སི་ཀོན་སིན་ཨ་སྒོར་20་ཐམ་པ། ཚེ་རིང་གཡུ་སྒྲོན་ནིའུ་ཡོག་ཨ་སྒོར་25། ཚེ་འཕེལ་ཆོས་སྐྱིད་ནིའུ་ཡོག་ཨ་སྒོར་40་ཐམ་པ། ཚེ་རིང་ཆོས་སྐྱིད་ནིའུ་ཡོག་ཨ་སྒོར་25། བསྟན་འཛིན་བཞིན་བཟང་འོད་ཟེར་ལགས་ནས་ཨ་སྒོར་55། འོ་དེ་འདྲ་ཞིག་རེད་ཤག། འོ་ད་གིན་ཞུས་པ་ནང་བཞིན་མི་155་ནས་དངུལ་བྱུང་བཞག་པ་ཨ་སྒོར་7623་དང་པེ་82་བྱས་ཚུར་བལ་སྒོར་ནང་ལ་ཚུར་བབས་པ་ཡིན་པ་ཡིན་ན་ཨ་ནི་9,098,720་ཐམ་པ་དང་པེ་42། ཨ་ནི་ནད་པ་འདི་ལ་ད་ད་ལྟ། तपाईँलाई होइन, उता हाम्रो घिसे वृद्ध श्री दोर्जेले तपाईँलाई होइन, अमेरिकाबाट है, अमेरिकाबाट। तपाईँलाई बच्चाको लागि भनेर। तपाईँको बच्चाको नाम के हो? लक्ष्मण लिम्बू। लक्ष्मण लिम्बूको उसको नाममा उठेको चाहिँ पैसा सुन्नु है तपाईँ। ऊ पठाएको 155जनाले तपाईँले होइन, उताको अमेरिकन डलर 7,623रुपियाँ र 82पैसा पठाएको रहेछ होइन। नेपालीमा? नेपाली कति भन्दाखेरि 9,98,720 र पैसा 42पैसा। त्यो पठाएकोमा तपाईँलाई अहिले 3 लाख कति खर्च भयो तपाईँको? चानचुन। 3 लाख चानचुन। 3 लाख चानचुन खर्च भयो फर्स्ट स्टेपको लागि। रिपोर्ट छ यो। यहाँ रहेछ होइन। हजुर। 3 लाख चानचुन तपाईँको खर्च भएको छ अहिले होइन। अब सेकेन्ड स्टेपको लागि कहिले हो तपाईँको? अब त्यो यो बाहिर आन्द्रा निस्केको जोडे भनौँ न। जोडेपछि। अब कहिले भन्दाखेरि वैशाखको अन्तिम, जेठको पहिलो हप्ता। वैशाखको अन्तिम र जेठ अन्तिममा भाका दिएको छ डाक्टरले। वैशाखको अन्तिम। नेक्स्ट अपरेसन भनौँ न। हजुर। वैशाखको अन्तिम र जेठ, वैशाख र जेठ अन्तिममा तपाईँको सेकेन्ड स्टेप अपरेसन हुन्छ। वैशाख अन्तिम, जेठको पहिलो हप्ता। वैशाखको अन्तिम, जेठको पहिलो हप्तामा तपाईँको यो किडनीको अपरेसन हुन्छ। किडनीको होइन, त्यो अपरेसनको, मालद्वार र त्यो पेटको। पेटको र किडनीको अहिले छैन। जोडिदिने। जोड्ने, बन्द गर्ने। त्यही हो। अनि त्यस यो किडनी, यो मलद्वार जोडिसकेर अनि त्यसपछि किडनीको सुरु हुन्छ। फेरि किडनीको अपरेसन गरिसकेर पिसाबको अनि सक्छ, अनि बाँच्छ अरे मेरो छोरा। जस तपाईँको बच्चालाई बचाउने उपायको लागि पैसा सबै पठाएको छ, तपाईँ चिन्ता नलिनु, ढुक्क हुनु होइन। तपाईँले जति अहिले चाहिने पैसा पठाइरहेको छ होइन, तपाईँ सेकेन्ड स्टेपको लागि जुन चाहिने पैसा हामीलाई होइन, तपाईँले जुन दिन उपचार हुन्छ नि त्यो दिन आइपुग्छ पैसा, तपाईँ टेन्सन नलिनु, ढुक्क हुनु होइन। बच्चा बच्चा ल, सबैले धन्यवाद भनिदिनु। उताबाट दुःख गरेर पठाएको छ, तपाईँको बच्चाको दुःख कष्ट हेर्न नसकेर उताबाट तपाईँलाई 1रुपियाँ, 2रुपियाँ, 5रुपियाँ उठाएर तपाईँलाई पठाइदिनु भएको छ। तपाईँ चिन्ता नलिनु, बच्चा बाँच्छ, बच्चाको उपचार हुन्छ, राम्रो गर्नु। बुझेन कति पैसा पठाएको रहेछ? 9 लाख 9 लाख 98,000, 98,000 98,720। 720। यो पठाएको छ। अब 3 लाख चानचुन खर्च भएको छ। तपाईँको पैसा 1रुपियाँ त तलमाथि हुँदैन। सबै बच्चाको लागि उपचार हुन्छ। त्यो बचेको पैसा बच्चालाई खाने के गर्ने, तपाईँको जे गर्ने तपाईँले गरिदिन्छ। त लामा दाइलाई धन्यवाद भन्नु, उहाँको जुन दाता छ नि, 154जना मान्छेले चाहिँ, ए, 55जना मान्छेले चाहिँ 155जना सबैलाई धन्यवाद। तपाईँको बच्चाको लागि हेल्प गरेको छ ल, सहयोग गरेको छ। सबैलाई धन्यवाद भन्नुहोस्। 155जना दिदी बहिनी, दिदी बहिनी, दाजु भाइ, आमा बुवालाई धन्यवाद छ। मेरो बच्चालाई सहयोग गरिदिनु भएकोमा, बचाइदिनु भएकोमा धन्यवाद। གཤག་བཅོས་དང་པོ་བཏང་ཡ་ལ་བལ་སྒོར་300,000་ཐམ་པ་ཕ་གིའི་གཏན་འཇགས་མ་དངུལ་ཟུར་བཞག་དགོས་ཀྱི་འདུག་དེ་ནས་སྨན་བཅོས་དང་དེ་ཚོ་ད་ལྟ་གཤག་བཅོས་བཏང་ཡ་དེ་ཚོ་ལོགས་ཀ་ཅིག་རེད་ཤག་དེ་ཡིན་དུས་ཨ་ནི་ལྷན་རྒྱས་ཚང་མ་གིས་དེ་ངས་དེ་མཚན་དེ་ ཡག་པོ་སྒྲོག་སྦྱང་ཞུས་མིན་ལ་མ་ལྟོས་པ་ཨ་ནི་ཕལ་ཆེར་རྣམ་པ་ཚོས་གནང་བཞག་རྒྱུ་རྒྱུ་ད་ལྟ་དངུལ་འབོར་དེ་ཕལ་ཆེར་ཆད་ལྷག་ཤོར་མེད་དྲན་གྱི་ཡོད། གལ་སྲིད་ངས་ཤོར་ཡོད་པ་ཡིན་པ་ཡིན་ན་དང་ཨ་ནི་རྣམ་པ་ཚོས་ང་ལ་དངུལ་བཏང་ཚར་བ་ཅིག་ངས་མཚན་བྲིས་ཡས་བརྗེད་ཡོད་པ་ཡིན་པ་ཡིན་ན་ཨ་ནི་ནང་ཚགས་ཕྱིན་ནས་ང་ལ་ཚུར་འབྲེལ་བ་གནང་རོགས་གནང་། ཨ་ནི་ད་མཚན་འདི་ཚོ་ཏོག་ཙམ་ཡར་མར་མཚམས་མཚམས་ལ་ཡོང་བསྡད་ཀྱི་འདུག་ཨ་ནི་ཁ་ཐུག་ཁ་ཐུག་བཏང་པ་དང་བྲིས་མཚམས་མཚམས་ལ་ཡང་ཁོ་ཅིག་ཆུ་ཚོད་1་2་ཕྱིན་ཚར་བའི་རྗེས་ལ་ཡང་མིང་འདི་ཚོ་ཏག་ཏག་དྲན་མ་དྲན་འདི་འདྲས་ཡོང་གི་འདུག་འདི་འདྲས་བྱུང་ཡོད་པ་ཡིན་ན་ངས་ལག་གཉིས་ཐལ་མོ་སྦྱར་ནས་དགོངས་སེལ་ཞུ་གི་ཡོད། གང་ལྟར་ལྷན་རྒྱས་ཚང་མས་ཀྱིས་གནང་བཞིན་པའི་ཞལ་འདེབས་འདི་དམིགས་མེད་ཕན་ཐོགས་ལ་བྱུང་ཡོད་རེད། ཚང་མས་ཀྱིས་དགེ་བ་འདིའི་མཐུ་ལ་བརྟེན་ནས་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་ཡིད་བཞིན་ནོར་བུ་མཆོག་དབུས་པའི་རིས་མེད་ཀྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་པ། འཛམ་གླིང་འདི་ལ་ཞི་བདེ་ཡོང་བ། ཨ་ནི་སྡུག་བསྔལ་གྱིས་མནར་བསྡད་མཁན་སྨན་ཁང་ནང་ལ་ལྷག་བསྡད་མཁན་སྐྱོ་པོ་ཉམ་ཐག་དེ་ཚོ་གི་དེ་དག་གི་ད་སྡུག་བསྔལ་ལས་མྱུར་དུ་བསལ་ནས་ཐམས་ཅད་ཨ་ནི་གཏན་གྱི་བདེ་བ་ཐོབ་པའི་གཏན་གྱི་བདེ་བ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་ཚང་མས་ཀྱིས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། བཀའ་དྲིན་ཆེ།